ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་གཅིག་ལ་འགྲོ་བསྡད་ཡོད་རོ། ཊེན་ནང་སླེབས་རོ། སྐད་ཆ་ཤོད་རོ། Platform number་3་ལ། ད་ཊེན་རག་སོང་རོ། ཊེན་དེ་ལ་རེད་ཤག་ང་ཡར་སྒང་ལ་འགྲོ་དགོས་འདུག་ད་དེས། ཨོ་ཁེ། ད་ད་ལྟ་ཊེན་ནང་ཐེབས་ཆག་ཞིག་སླེབས་སོང་། ཨ་ནི་ཕྱི་ལོགས་ལ་ད་ཡོད་ཚ་བོ་ཟིག་གི་ནང་ལོགས་སླེབས་པ་ད་གྲང་སིང་ཆགས་བྱུང་། དེ་ད་ལྟ་ང་ཚོ་གི་ད་ལྟ་first class AC train ཡོད་རོ། ལ་ས་དེ་འདྲའི་རོགས་སུ་འདུག་ཨ་ནི་ཁོང་ཚོ་གི་དེ་ལ་ད་ལྟ་ཅ་ཏ་ད་དེ་ཚོ་སྤྲད་ཀྱི་རེད། ང་དངོས་གནས་བྱས་ན་བར་ལ་བཏོན་ཡིན་བསམ་ད་པ་སྒང་ལ་རེད་ཤག་ཨ་འདི་ཤེལ་སྒོ་བྱས། ཨ་འདི་དེ་ལ་ད་ལྟ་ཅ་བྱེད་ས། དྲུག་པ་དེ་སྒང་ལ་རེད་ཤག་ལྔ་པ་དེ་འོག་ལ་རེད་དོ། ཨ་འདི་རེད། ཕྱི་ལོགས་གཅིག་བསྟན་དགོས་ར། ཕྱི་ལོགས་འདི་འདྲའི་རོགས་ཞིག་འདུག་རོ། ཡ་ཟེར་པོ་འདུག་ད་ཡང་བསྡད་ས་འདི་འདུག་འདི་ཁ་ལ་བཅུད་ཆེ་ཏོག་འདུག་ད་ད་ལྟ་ཀམ་པལ་ཏོག་ཏོག་ཅིག་བཞག་ཤག་ཨ་ནི་ཤོལ་འདི་སྐོན་རེད། ཇི་ལྟར་གྲང་མོ་འདི་གམ་ས་མི་འདུག་ཡ། འོ་འདི་རེད། ད་གཙོ་བོ་འདི་ཁ་སང་ངེད་ཀྱི་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཡ་ད་རྒྱག་ཡིན། ད་ང་ད་ལོ་ནས་མར་ཁྲོམ་ས་འདུག་བྱས་ནས་བཙོང་ཚར་ཡིན་པ། ད་ཕར་བཞག་རྒྱུ་ཅ་ལག་འདི་ཚོ་ད་གཙང་མ་བཟོ་བ་འདུག་བྱས་ནས་འགྲོ་ཡོད་རོ། ཚོང་འདི་ལོ་རེ་ལོ་ནས་ཅིག་གི་སྡུག་རུ་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡ་མི་འདུག་ད་ལྟ་ནས་གཙང་མ་བཟོས་ན་ཡག་གི་རོ། གཅིག་ག་ལ་ང་རང་འདི་ལ་དབྱིངས་ཞེ་དྲག་མི་འདུག་ཚོང་འདི་ལ་ཡོ། འདི་ང་རང་ཟུར་ལ་སྟོད་ཐུང་བཙོང་ཡ་འདུག་ད་ལས་ཀ་ཙག་གི་ཙིག་མང་པོ་འདུག་འོ་འདི་རེད་ཤག་ལགས་སོ། ཨ་ནི་སང་ཉིན་ཆུ་ཚོད་7་དང་ཕྱེད་ཀ་ལ་སླེབས་རེད་ཡོ། དགོང་དག་དེ་ལ་དེ་རིང་གི་ཉལ་ས་དེ་ངས་ཅིག་འདིར་ད་སོབ་སོབ་ཅིག་ཉལ་ཡ་འདུག་ཨོ་ཁེ། ད་འདུག་ཉལ་ཆེད་དུ་ཡོ། ཅ་དར་བཏིང་ས་ཡོད་རོ། ཅ་དར་གཅིག་འདུག་ར། ཅ་དར་གཉིས་འདུག་ར། གཅིག་ད་ལྟ་ཀམ་པལ་ནང་ལོགས་ལ་གོན་ཡག་གི་འདུག་ར། བེག་རེད་ཤག་ར། ཨ་རོ། ད་འདི་ཕྱིར་འགྲོ་ཡ་རེད་ད། ཨ་ཡོ། འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ་ལ། ཨ་ནི་གཙོ་བོ་འདི་ད་ད་ལྟ་ངས་ད་ཅི་ལབ་པ་ནང་བཞིན་གྱི་ར། ཧ་ཡང་གི་ཀ་ལ་ཀ་སི་གི། ཁ་སང་བིར་ནས་མར་སླེབས། ཨ་ནི་ངའི་སྐྱེ་དམན་ད་ལྟ་ཕར་བལ་ཡུལ་ལ་འགྲོ་སོང་། བལ་ཡུལ་ལ་འགྲོ་བྱས། ཨ་ནི་ཞོགས་ཀས་སྐྱེལ་ཡིན་པ། ཞོགས་ཀས་སྐྱེལ་ར། ཨ་ནི་ང་ད་ལྟ་ཆུ་ཚོད་11་དང་སྐར་མ་35་དང་ད་ལྟ་11་དང་སྐར་མ་16་རེད་འདུག་ར། ཨ་ནི་དེ་བྱས་ནས་ད་ལྟ་ཊེན་འགྲོ་རེད། ཨ་ནི་ཞོགས་པ་སང་ཉིན་ཆུ་ཚོད་7་དང་ཕྱེད་ཀ་ལ་སླེབས་འདུག་ར། ཨ་ནི་ཕར་སླེབས་པ་ད་ཏིས་ཅིག་ངལ་གསོ་བརྒྱབ། ཨ་ནི་ཁ་ཐུག་ལས་ཀ་འགོ་བཙུགས་ཡོད་ར། ད་ཉི་མ་ཞེ་དྲག་མང་པོ་བསྡད་མེད། ཉི་མ་གཅིག་གཉིས་ནང་ལོགས་ལ་ཚང་མ་ཚར་བ་བྱས་ཡིན་པ། འོ་འདི་ལབ་དགོས་བསམ་སོང་། ཨ་ནི་དེ་འདྲ་འགྲོ་རེད། ཚོང་འདི་ད་ག་ལེ་ག་ལེ་ག་ལ་བར་ད་ཅིག་གི་ལབ་ན་ནི་ཡག་པོ་མི་འདུག་ད་ག་ལེ་ག་ལེ་དངོས་ཡོད་གནས་ཚུལ་རོ། ཚོང་འདི་སྐྱོ་རུ་སྐྱོ་རུ་རོ། ལོ་ནས་ལོ་ལ་ལ་གི་ཅ་ལག་སྡུག་རུ་སྡུག་རུ་བྱས། ཨ་ནི་ཅིག་གི་ཨོན་ལའིན་ལབ་རོ། དྲ་རྒྱ་གི་འགྲོ་སྟངས་འདི་མང་ང་བྱས། མི་གི་སེམས་ཁམས་ཀྱི་དུག་ལོག་གྱོན་སྟངས་འདི་ཕེ་ཤ་ནེ་བལ་ཚ་རུ་ཚ་རུ་འགྲོ་དུས་སྐབས་སུ་ལ། ཨ་ནི་ཅིག་གི་ག་ལ་བར་ད། མ་འོངས་པ་ལོ་10་ནང་ལོགས་ལ་དཀའ་ལས་ཁག་པོ་ཆགས་ཚར་བསམ་གྱི་འདུག་ར། ཚོང་དེ་སོང་ཙང་ང་ད་ཞེ་དྲག་ཚོང་འདི་ཟླ་བ་4་ནང་ལོགས་སྐྱག་པ་ཤོར་ཤོར་ཉན་གྱི་འདུག་ཞེ་དྲག་འདི་འདོད་པ་མི་འདུག་ཡ་ར། ཨ་ནི་དཔེ་ཀམ་པི་ལིཊ་ཁོ་ར་བཙོང་བཞག་ཡིན་པ། ཐག་གཅོད་བཞག་ཡིན། ད་ཅིག་ག་ལ་ད་ལོ་ཨ་ཕ་དེ་བདེ་བོ་མི་འདུག་ཨ། དེ་ནང་ལ་རོགས་པ་བྱེད་མི་དགོས་འདུག་ཨ། འོ་འདི་རེད། ད་དེ་རིང་སེམས་ཀྱི་སྐད་ཆ་འདུག་ཞིག་རྣམ་པ་ཚོ་ལ་བཤད་དགོས་བསམ་སོང་། ལགས་སོ། ཨ་ནི་ང་ད་ལྟ་དེ་ལྟད་མོ་ཞིག་ལྟ་དགོས་བསམ་སོང་། ད་ལྟད་མོ་ག་རེ་ལྟ་དགོས་ཡིན་ན། ད་ལྟ་འདི་པ་རའིམ་ནང་ལ་སི་ཏྲི་2་ལབ་དེ་སླེབས་འདུག་འོ་འདི་ལྟ་དགོས་ན་ག་རེ་ལྟ་དགོས་ན། ཅིག་ད་ལྟ་དགོས་འདུག་ཡ། པ་རའིམ་ནང་ལ་རེན་ཊལ་ལེན་ཐུབ་ཀྱི་འདུག་ཡ། སི་ཏྲི་2་རེན་ཊལ་ལེན་ལྟ་བྱ་བ་ས། ལྟད་མོ་ཅིག་ད་ལྟ་དགོས་འདུག་ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་ར། ནི་དམིགས་བསལ་ཁ་ལག་དེ་འདྲ་ད་ཟ་བ་མེད། ང་ད་ཅིག་ཁ་སང་དང་རྣམ་པ་ཚོ་ཁ་སང་བརྙན་ཐུང་ནང་གཟིགས་པ་ཡིན་ན་ད་ལྟ་ས་རང་རུབ་ཊོབ་ལ་ཁ་ལག་ཟ་ཡིན་པ། འོ་འདི་ཁ་ལག་ཟ། ཨ་ནི་ཚུར་ཁ་ཐུག་ཐོན་ཡིན་པ། ངས་ཅིག་སི་ཊེ་ཤན་འདི་འདིར་ད་ས་རའི་རོ་ཡི་ལི་ལ་ཡོད། ཅིག་སི་ཊེ་ཤན་ཡང་ཆེན་པོ་ཞེ་དྲག་མ་རེད་ཤག་ཆུང་ཆུང་འདྲ་བོ་ཞིག་རེད་ཤག་རོ། འོ་འདི་ལ་རེད། ཨ་ནི་སོབ་སོབ་ཞིག་ཉལ། ཨ་ནི་སང་ཉིན་ཐུག་རོ། སང་ཉིན་རྣམ་པ་ཚོ་བི་ཀ་ནེར་གྱི་གནམ་གཤིས་ལྟ། ཊེན་ནས་ཕྱི་ལོགས་ཐོན་པ་དང་ཚ་སོབ་ཆགས་ད་ཡོད་སོ། ཨ་ཡོ། རྣམ་པ་ཚོ་ཁ་སང་ད་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། ད་ལྟ་ངེད་ཀྱིས་ད་ལྟ་ཟླ་བ་ལྷ་མོ་ལ་རོགས་པ་བྱས་ཡོད་རོ། ཨ་ནི་ཅིག་ད་ཡང་རིགས་གཅིག་གི་ཡང་བསམ་བློ་ག་ང་ཚོ་གི་སོ་སོ་གི་ལས་ཀ་ག་ཚོད་ཡག་པོ་བྱས་ན་ཡང་རིགས་གཅིག་གི་ཡང་དེ་ལ་ནེ་གེ་ཊིབ་འདྲ་བོ་ལྟ་འགྲོ་འདུག་དེ་ཚོར་ད་དམིགས་བསལ་ང་ཁེ་པོ་ཅིག་ལབ་ཡ་མེད་རེད་བ། ང་རང་ངོས་ནས་ད་ལྟ་བར་དུ་མོ་གཅིག་པོ་མ་རེད། བོད་པ་མང་པོ་ཅིག་ལ་ངས་ཁྱོན་བསྡོམས་པ་ཡིན་ན་མི་20 30་ལྷག་ཅིག་ལ་ངས་ཀྱི་རོགས་པ་བྱས་ཡིན་རེད་བ། ད་མོ་རང་འདྲ་བོ་ཆ་བཞག་ན་ང་དངོས་གནས་ཀྱི་རོགས་པ་བྱེད་སྙིང་བྲོ་སོང་། ག་ཅིག་ལ་མོ་དེ་འདྲའི་ཅིག་འགྱུར་བ་འགྲོ་གི་འདུག་མི་ཅིག་འགྱུར་བ་འགྲོ་དུས་སྐབས་སུ་ལ་ཨ་ནི་སོ་སོ་སེམས་ནས་བྱེད་ཀྱི་འདི་སླེབས་ཀྱི་འདུག་རོགས་པ་བྱེད་ཀྱི་ནམ་རྒྱུན་དུ་ང་མི་ལ་རོགས་པ་བྱས་ཏེ་ང་རང་གི་ཅིག་གི་བླ་མ་བཟང་པོ་གི་གོམས་གཤིས་འདུག་ཡོད་པ་ནང་བཞིན་གྱི་ཨ་ནི་མི་ལ་རོགས་པ་བྱས་ཏེ་ངས་ཨང་ཀི་དང་པོ་ཡིན་རོ། ཅིག་འདི་ག་ལ་ང་རང་ལ་ཚུར་ཨེགས་པེག་དེ་འདྲ་ཁེག་པོ་ཅིག་བྱེད་ཀྱི་མེད་རོ། ཕར་ཕྱོགས་རོགས་པ་བྱེད་ཕར་ཕྱོགས་འདི་ལ་དངོས་གནས་ཟླ་བ་ཟླ་བ་ལ་དངུལ་ཅིག་སླེབས་པ་ན་དེ་ལས་ལྷག་ག་རེ་དགོས་རེད་ད་རོ། འོ་འདི་རེད། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། མུ་བི་ཅིག་བཏང་ཡ་དང་། དེ་སི་ཏྲི་སི་ཏྲི་ལ་ཡི་དེ་ལས་དོ་དེ་ཨེ་མ་ཛོན་ནང་ལ། Early access this. Review purchase in this app is. ཡིན་ནའི་དེ། ཀ་ཕོན་ནས། ཧ་ལོ། ཨོ་ཡེ། འགྲིག་སོང་། ཨོ་འགྲིག་སོང་། ད་ང་ཊེན་ནང་བསྡད་ཚར་ཡིན་ལོ། ཨ་ནི། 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 པར་ཊི་ནར་མི་ག་ཚོད། མི་བཞི་འདུག་ནང་མི་གཅིག་འདུག་ནང་མི་གཅིག་ཁྱོ་ག་གཅིག་དང་སྐྱེ་དམན་ཞིག་འདུག་ལོ་8་སང་འདུག་ཞིག་འདུག་ར། ཨ་ནི་གཅིག་ད་ལྟ་སླེབས་མ་སོང་། ང་ད་ལྟ་ང་འོག་ལ་ཡིན་བསམ་སོང་ད་ར་ཡ་སྒང་ལ་ལྟོགས་ཤག་ཡ། ག་ཡིན་མ་རེད་ད། སིཊ་སྒང་ལ་རེད་ཤག་ར། ཨ་འདི་རེད་ག་ག་ད་ང་ད་ལྟ་བི་ཌིའོ་བཟོས་བསྡད་ཡ་ག་བི་ཌིའོ་ཨོན་བྱས་ཨ་ནི་སྐད་ཆ་བཤད་བསྡད་ཡ། ཉལ་ས་ལ་སོབ་སོབ་བྱས་ནས་བསྡད་ཨ། ང་དྲན་གྱི་མེད། ཡིན་པ་རང་རང་ཁྱེད་ཉལ་གྱི་སི་མི་དགོས་རོ། ངས་ག་ག་ཅིག་དེ་མིང་ག་རེ་བཞག་ཧ་ནི་བི། སི་མི་དགོས་རོ་ཁྱེད་ཉལ་གྱི། མེད། རོ་ཡ། ཨ་ནི། མ་རེད། རེད་མ་རེད། རེད། ང་ཁྱོད་ངས་ཅིག་སི་མི་དགོས་པ་ཡིན་ན་ང་ཁྱོད་ཅིག་ག་རེ་རེད། ང་སྙིང་། སྙིང་རེད། ཨ་ལེ། སི་མི་དགོས་དང་སྙིང་ག་འདི་གལ་ཆེ། སྙིང་གལ་ཆེ། སྙིང་གལ་ཆེ་རེད། འདི་ཡང་འདྲ་བོ་ལ་སྟ། ཁྱོད་ངས་ཅིག་སི་མི་དགོས་ར། ག་འདི་རེད་ཚར་དང་ངོ་དེ་ལ་སི་མི་དགོས་རེད་ཚར་ར་སྙིང་རེད་ཚར་མོ་མ་ར་ག་སྙིང་ད་མི་ཚང་མ་ལ་ཡོད་རོ། སྙིང་མི་ཚང་མ་ལ་ཡོད་ནས་ཁྱོད་སྙིང་འཕྲོ་བརླག་བྱས་ན་སྙིང་རག་མ་རེད་ད། སྙིང་ད་ཕར་ཚུར་དེ་བརྗེ་པོ་རྒྱག་ཡོད་རོ་ཡ། རག་གི་ཡོད་མ་རེད། ལས་སླ་ཡོད་མ་རེད་ད། སྙིང་མི་ཤི་ན་མ་ཤི་རག་གི་མ་རེད། མི་བསད་པ་རེད། རག་ཡ་ད་རག་གི་རོ། རག་གི་མ་རེད། མི་ཚང་མ་ལ་ཡིན་རེད། ཨ་ལེ། སི་མི་དགོས་པ་ལས་རེད་ཚར། སི་མི་དགོས་པ་ད་རེད་ཚར་མ་རེད་ལ། དེ་ཡང་དེ་ཨོ་བར་ཚར། སི་མི་དགོས་པ་ལས་སྙིང་ལས་དེ་ཡོད། སྙིང་ལས་དེ་ཡོད། སྙིང་ལས་དེ་ང་ཚོ་མི་སྐྱེ་བ་དང་གཟུགས་པོ་ན་ཡོད་ར། ཁྱོད་ར་སི་མི་དགོས་པ་དེ་སྐྱེ་བ་དང་ཁྱོད་ར་ནང་མི་གཅིག་ལ་སི་མི་དགོས་རེད་རེད་འདོད། ཨ་ཙི། འདི་སྐད་ཆ་ཡོད་མ་རེད་ད་ག་བ། ལ་ཅིག་ལ་ཅིག་ཡོད་མ་རེད། ཁྱོད་ར་སྙིང་ར་ནས་ཁྱོད་ག་ཚོད་ག་ཚོད་པེ་ཤེན་ཡོད་ནས་ག་ཚོད་མོ་ག་ཚོད་པེ་ཤེན་ཡོད་ནས་ཁྱོད་སྙིང་མ་ར་ནས་ཁྱོད་ཤི་ཚར། ཨ་སྒྲུང་བཟོ་ར། སི་མི་དགོས་པ་འདྲ་བོ་ཡིན་ན་སི་མི་དགོས་པ་འདྲ་བོ་ནས་ཁྱོད་པེ་ཤེན་ཤི་མ་ཤི་ཡོད་ད་ཁྱོད་ཀྱིས་ཀ་རོར་ཀ་རོར་ག་ཚོད་བ་ཅིག་ཅིག་སི་མི་དགོས་ཀ་རོར་2་ག་ཅིག་ཁྱོད་ཀ་རོར་5་སྤྲོད་ལ་ད་སང་ཉིན་དེ་ལ་ཁྱོད་ལས་སི་མི་དགོས་ཁྱོད་ཟེར། འདི་ཡང་འདྲ་བོ་ལ་ཟེར་ཡང་ཁྱོད། ད་ང་ཁྱོད་ཅིག་སྙིང་ཉེ་ནས་ཡོད། ཁྱོད་ངས་ཅིག་མཆིན་པར་ད། ལ། ད་ཁྱོད་ང་ཅིག་ཁྲག་རེད་ལོ། ཁྲག་ཧོར་གེ། खून रग रग में दौड़ता है रे। ཁྱོད་ང་དབུགས་རེད་ལོ། དབུགས། དེ་རིང་ག་བྱེད་དུས་བསམ་གྱི་ད་ཨོ་ཌི་ཡེན་སི་དེ་ཚོ་གིས་ང་གཉིས་ཡང་སྐད་ཆ་བཤད་སྟངས་ལྟར་ན་ཡང་རོ་མན་ཊིག་ཞེ་པོ་ཆགས་བསྡད་ཤག་བསམ་གྱི་འདུག་སུ་ཨོ་ཌི་ཡེན་སི་ཁྱོད་བི་ཌིའོ་བཟོས་ཏེ། ཨོ། བྱུང་མ། བི་ཌིའོ་བཟོས་ཏེ། ཟུར་ལ་ཀེམ་ར་བཞག་བཞག་ཡ་ཁྱོད་ཀྱི་སི་པི་ཀར་འདི་ཨོན་བྱས་ནས། བྱུང་མ་ལ། ཇོ་ལ་ཡིན། ཡ་ཡ་རྩེད་མོ་ལ་ཡིན་ད་ཉན་ཉན་བྱེད་ལོ་ཁྱོད། ཡང་སང་ཉིན་ལངས་འོ་འགྲོ། སང་ཉིན་ཞོགས་ལངས་ང་ལ། ཡ་ཡ་ང་ད་ཆུ་ཚོད་7་དང་ཕྱེད་ཀ་ལ་ལིར། རི་ག་ནས། ཨོ་ལི་ང་ལ་ལངས་ད་ཞོགས་ལ། ཨོ་ཁེ་ཡ་ཡ། ཡ་ཡ་གུ་ཌི་ནའིཊ་ཚེ་རིང་། ཡ་ཡ་ལབ་ཡུ། འོ་འདི་རེད་ཏིས་རོ་མན་ཊིག་མུཌ་རོ་མན་ཊིག་མུཌ་ག་ལ་འགྲོ་ཡས་བྱོས་ཨ། འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ། ད་དེ་རིང་ང་འགྲོ་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་བརྗོད་རོགས་ཨ། ཊེ་རེ་ཝལ་བྱེད་དགོས་ཡས་ཅིག་འོ་འདི་ངས་རྣམ་པ་ཚོ་ལ་ད་ཤེར་བྱེད་སྙིང་བྲོ་ས་ག་ཅིག་ལབ་ན་ཁྱོད་ཚོ་ད་ངེད་ཀྱི་ད་མི་ཚེ་གི་ཅིག་ཇར་ནི་ནང་ལོགས་ལ་མཉམ་དུ་ཡོད་རོགས། ཅིག་གི་ནང་མི་ལབ་ནི་མི་འདུག་གྲོགས་པོ་ལབ་ནི་མི་འདུག་ཉེ་རིང་ལབ་ནི་མི་འདུག་ཁྱོད་རང་ཚོ་ཆ་སྡོད་དགོས་ར། དེ་ང་ཤེར་བྱེད་སྙིང་བྲོ་སོང་ར། ང་ག་རེ་བྱས་ནས་འགྲོ་གི་ཡོད་མེད་ར། འདི་ག་ནས་ལ་ར། ཚོང་འདི་བཞག་ཡ་ག་རེ་བྱས་ནས་བཞག་ཡ་མེད་ར། འོ་འདི་ལབ་དགོས་བསམ་སོང་། ཨོ་ཁེ་ལགས་སོ། ཨ་ནི་འདི་བརྙན་ཐུང་རིང་པོ་འགྲོ་ཆ་འདི་ཁོ་རང་ཅིག་ད་ཤོག་ར། ད་ག་སེམས་པ་གི་སྐད་ཆ་ཤེར་བྱེད་དགོས་བསམ་སོང་། འོ་འདི་རེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཀྱི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ནེག་སི་ཀྱི་བརྙན་ཐུང་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ཨ་ནི་བི་ཀ་ནེར་ནང་ལོགས་ལ་ཨ་ནི་ག་རེ་འདུག་ད་ལྟའི་ཆ་ལ་གནམ་གཤིས་ག་རེ་འདུག་ཨ་ནི་གཅིག་གི་ལས་ཀ་ཚང་མ་རྣམ་པ་ཚོ་ལ་སྟོན་འོ་རོགས། ལགས་སོ། ཨ་ནི་ཚང་མ་ལོ་ལ་གཟིམ་འཇག་གནང་དགོས། ཨ་ནི་ག་པར་བཞུགས་ནས་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།